མི་ཉན་པ་ལ་ཁ་ཏ་བྱེད་པ་འདི། གླང་ཆེན་སྨྱོན་པ་ལམ་སྣ་འདྲེན་པ་འདྲ། རྒྱལ་ཁམས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་དུས་དང་རྣམ་པ་ཀུན་ཏུ་དྲང་བདེན་དང་བདེན་པར་རྒྱབ་སྐྱོར་གནང་མཁན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདིའི་གུས་པ་ཁྱུག་ཙམ་ཅིག་བཅར་ནས་གནས་ཚུལ་ཁ་ཤས་ཅིག་གནད་དོན་སྐད་ཆ་བཤད་གར་སླེབས་པ་ཡིན། ད་དང་པོ་དང་རྐྱང་འདི་ཨ་ནི་2026གི་སྐབས་18ཀྱི་ཨ་ནི་སྲིད་སྤྱི་གཉིས་སུ་ཐོབ་པ་ཡོད་ནའི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལོ་ལྔ་འདིའི་ནང་ལོགས་ལ་ཨ་ནི་ཅིག་དངོས་གནས་ཁོ་རང་གི་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཅིག་འབྲས་བུ་དུ་མ་སོང་ནས་འདི་ཐག་ཉེ་པོ་ཅིག་དང་རབ་ལ་བྱུང་པ་ཡིན་ན། ཨ་ནི་ཚར་གཅིག་ཕ་ནས་ཕར་རྒྱལ་བ་དོན་གྱི་བདག་པོ་མཆོག་བོད་ལ་ཕར་བོད་དང་རྒྱ་ནག་གང་རུང་ལ་ཆིབས་བསྒྱུར་གནང་ཐུབ་ཡག་གི་ཨ་ནི་ངས་སྨོན་ལམ་དང་ཨ་ནི་ཅིག་འདི་འདྲའི་གི་འབྲས་བུ་བྱུང་བ་ཤོག་རྣམ་པ་ཚོས་འདི་འདྲ་བོའི་ཕྱག་ལས་ཅིག་གནང་ཐུབ་པ་ཤོག་ངས་འབོད་སྐུལ་འདི་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་རྣམ་པ་ཚོས་ད་གྲོས་ཚོགས་ཀྱི་སྡིངས་ཆ་འདི་དངོས་གནས་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་རེད། རྣམ་པ་ཚོས་འདིའི་ནང་ལོགས་ལ་ད་འདས་པའི་མ་འགྲིག་པའི་གནད་དོན་དེ་དག་ཐམས་ཅད་ཕར་བསྐྱུར་ནས་ཨ་ནི་ང་ཚོ་གོམ་པ་མདུན་སྐྱོད་ཐོག་ལ་ཕྱག་ལས་གནང་རོགས་གནང་། འོ་དེ་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། རེད་བ། ཨ་ནི་ད་ངས་དང་པོ་ང་ཚོ་མི་མང་དང་སྐབས་18ཀྱི་སྤྱི་འཐུས་རྣམ་པ་ཚོ་ལ་ང་རང་གིས་འདུག་བལྟས་པའི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་། དེ་ང་རང་གིས་བལྟས་ཡོང་དུས་ད་ནི་འདི་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་ཡོད། ད་ལྟ་ང་རང་ཚོ་གི་བསྒྱུར་བཅོས་བཏང་སྟངས་ཀྱི་སྒང་ལ་བསྒྱུར་བཅོས་ཆེན་པོ་གསུམ་ཅིག་ངས་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སྔ་ཡིན་ན་ངས་ཆབ་སྲིད་དང་འབྲེལ་བའི་སྐད་ཆ་བཤད་ཡོང་དུས་ད་ནི་ག་དུས་ཡིན་ནའི་མང་པོ་ཅིག་ལ་བསྒྱུར་བཅོས་འདི་འདྲའི་འདི་འདྲའི་དགོས་ཀྱི་འདུག་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་དང་པོ་དེ་བསྒྱུར་བཅོས་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོ་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་འོས་བླུག་སྟངས་འདིའི་ཐོག་ལ་བསྒྱུར་བཅོས་ཆེན་པོ་ཞིག་དགོས་ཀྱི་འདུག་བསྒྱུར་བཅོས་འདི་མ་བཏང་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོལ་ཞེན་ནག་པོ་ཟེར། ཆོལ་ཞེན་ཆོལ་ཁའི་འཐེན་འཁྱེར་འདུག་ཟེར་ཡག་གི་གནད་དོན་འདི་མི་ཚང་མས་ཡོངས་གྲགས་རེད། ང་ལ་ཡིན་ནའི་ཆོལ་ཁའི་འཐེན་འཁྱེར་དགོས་ཀྱི་མེད། ཁྱེད་རང་ཚོ་ལ་ཡིན་ནའི་དངོས་གནས་དགོས་ཀྱི་མེད་པ་ཡིན་ན། ཨ་ནི་རྣམ་པ་ཚོས་ལས་དོན་འདིའི་སྒང་ལ་ཕེབས་ཤོག་ང་ཚོ་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཨ་ནི་འོས་བསྡུའི་འགན་འཛིན་རྣམ་པ་གསུམ་ཡིན་པ་ཡིན་ནའི་རེད། འདི་ཚོའི་སྒང་ལ་འཆར་གཞི་ཕུལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཆོལ་ཁའི་འཐེན་འཁྱེར་ཡོང་གི་མ་རེད་ཟེར། འོ་འདི་ཞུ་འདོད་བྱུང་སོང་། ད་འོ་ན་འདི་ག་རེ་རེད་པས། འདི་ག་རེ་རེད་པས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་ཆོལ་ཁ་གསུམ་གྱི་འོས་འདི་ཨ་ནི་མདོ་སྟོད་ཀྱི་མི་10ལ་མདོ་སྟོད་མི་མང་གཅིག་པུ་གི་མ་གཏོགས་ཐོབ་ཐང་ཡོད་མ་རེད། དབུས་གཙང་གི་མི་10ལ་དབུས་གཙང་མི་མང་གཅིག་པུ་མ་གཏོགས་ཐོབ་ཐང་ཡོད་མ་རེད། མདོ་སྨད་ཀྱི་མི་10ལ་མདོ་སྨད་ཀྱི་མི་10མི་མང་གི་མ་གཏོགས་ཐོབ་ཐང་ཡོད་མ་རེད། འདི་ཏག་ཏག་ཅིག་བསྡད་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཏག་ཏག་བསྡད་ཡོད་མ་རེད། དེ་འདྲ་སོང་ཙང་ད་དམངས་གཙོ་གཞིས་བཞུགས་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་གི་སྐུ་ཚབ་དངོས་གནས་ཀྱི་དོན་དང་ལྡན་པ་ཅིག་བྱེད་ཀྱིན་འདུག་གི་འདུག་ན། ད་ག་ནང་བཞིན་ཆོལ་ཁའི་འཐེན་འཁྱེར་དེ་མེད་པ་བཟོ་སྙིང་འདོད་ཀྱི་འདུག་ན། ཨ་ནི་མདོ་སྟོད་ཀྱི་མི་10ལ་མདོ་སྟོད་མི་མང་གི་གདམ་ཡག་ཡོད་པ། དབུས་གཙང་མི་མང་གི་གདམ་ཡག་ཡོད་པ། མདོ་སྨད་མི་མང་གི་གདམ་ཡག་ཡོད་པ། འོ་འདི་འདྲའི་ཅིག་བྱུང་པ་ཡིན་ན། ཨ་ནི་མདོ་སྟོད་ཀྱི་མི་10འདི་ནང་ལོགས་ལ་མདོ་སྟོད་དང་མདོ་སྨད་དང་དབུས་གཙང་ཆ་ཚང་གི་འཐུས་མི་སླེབས་འགྲོ་གི་རེད། མདོ་སྟོད་ཀྱི་འཐུས་མི་དེ་སླེབས་འགྲོ་གི་རེད། དབུས་གཙང་གི་མི་10འདི་ནང་ལོགས་ལ་ཨ་ནི་མདོ་སྟོད་ཀྱི་མི་མང་གི་གདམ་ཡག་ཡོད་པ། དབུས་གཙང་གི་མི་མང་གདམ་ཡག་ཡོད་པ། མདོ་སྨད་ཀྱི་མི་མང་གི་བདམས་སོང་ན་མདོ་སྟོད་དབུས་གཙང་གི་སྤྱི་འཐུས་10འདི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་མི་མང་ཆ་ཚང་གི་འདོད་པ་ཡོད་པའི་མི་སླེབས་ཡོང་གི་རེད། ད་ག་ནང་བཞིན་མདོ་སྨད་ཀྱི་མི་10འདི་ནང་ལོགས་ལ་ཡིན་ནའི་གོང་ནང་བཞིན་མདོ་སྟོད་ཀྱི་མི་མང་གདམ་ཡག་ཡོད་པ། དབུས་གཙང་གི་མི་མང་གདམ་ཡག་ཡོད་པ། མདོ་སྨད་ཀྱི་མི་མང་གི་གདམ་ཡག་བྱུང་པ་ཡིན་ན་དེའི་ནང་ལོགས་ལ་སྤྱི་འཐུས་30འདི་ནང་ལོགས་ལ་ཆོལ་ཁ་གསུམ་རིས་སུ་མ་ཆད་པའི་མི་མང་གི་འདོད་པ་ཡོད་པའི་མི་སླེབས་ཡོང་གི་རེད། དེའི་ནང་ལོགས་ལ་རང་བཙན་དང་དབུ་མ་ག་རེ་ཡིན་ནའི་སླེབས་སྲིད་ཀྱི་རེད། དེ་འདྲ་བའི་ང་ཚོ་གི་བློས་གཏོང་ཆེན་པོ་ཅིག་བྱས་པ་ཡིན་ན། གདོང་ལེན་ཆེན་པོ་ཅིག་བྱས་པ་ཡིན་ན། ཨ་ནི་ཅིག་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་ཕར་དོར། མི་རིགས་དང་རྒྱལ་ཁབ་དང་མ་འོངས་པ་ལ་དཀའ་ངལ་འདི་འདྲས་ཅིག་ཡོང་ས་རེད་བསམ་པའི་འདི་ལ་ཕར་གདོང་ལེན་བྱེད་ཡག་གི་བསམ་བློ་ཞིག་བཏང་ཡིན་ན། རེ་བ་བཟང་ས་ནས་བྱེད། གྲ་སྒྲིག་སྡུག་ས་ནས་རྒྱག་དགོས་རེད་གསུང་ཡག་གི་བཀའ་སློབ་འདི་སེམས་ལ་བཞག་ནས་བསྒྱུར་བཅོས་འདི་འདྲས་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་ད་ལྟའི་སྤྱི་ཚོགས་ལ་ལྷག་བསྡད་པའི་ཆོལ་ཞེན་ནག་པོ་གི་སྤྱི་ཚོགས་དཀྲུག་ཡག་འདི་རྩ་བ་རང་ནས་ཡོང་གི་མ་རེད། ངས་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། རེད་བ། འོ་འདི་རྣམ་པ་ཚོ་གིས་གནང་དང་། འདི་རྣམ་པ་ཚོ་གིས་གྲོས་ཚོགས་ནང་ལོགས་གཏན་འབེབས་ཅིག་གནང་ཐུབ་པ་ཡིན་ན། འདི་ང་ཚོ་གི་དངོས་གནས་ཀྱི་རྒྱལ་ཁ་ཆེན་པོ་ཅིག་རེད། རྒྱ་ལ་ཡིན་ནའི་ང་ཚོའི་ཕར་ལན་འདེབས་གསལ་པོ་ཞེ་པོ་ཅིག་སྤྲད་ཡོད་རེད། འདི་གཅིག་ཞུ་འདོད་བྱུང་སོང་། ད་བསྒྱུར་བཅོས་གཉིས་པ་དེ་ག་རེ་དགོས་འདུག་ཟེར་ན། ཆོས་ལུགས་ཀྱི་སྤྱི་འཐུས་སྒང་ལ། རེད་བ། ད་ཆོས་ལུགས་ཀྱི་སྤྱི་འཐུས་སྒང་ལ་ཟེར་དུས་ཙ་ན་ཡང་ཁ་ཅིག་ཁོང་ཁྲོ་གི་མེ་ལྕེ་འབར་གི་རེད། འདི་རང་རྒྱལ་ཆེ་དྲགས་ནས་ཡོང་གི་ཡོད་རེད། ད་དངོས་གནས་ཀྱི་བོད་སྤྱི་པ་ཅིག་ལ་བསམ་བློ་བཏང་གི་ཡོད་པ་ཡིན་ན་རང་གི་ཨེ་ནི་ཅིག་ཕྱོགས་གཏོགས་མ་ཡིན་པ་བོད་སྤྱི་པ་ཅིག་ལ་བསམ་བློ་བཏང་གི་ཡོད་པ་ཡིན་ན། ཆོས་ལུགས་ཀྱི་སྤྱི་འཐུས་10་ནང་ལོགས་ནས་ཆོས་ལུགས་ཀྱི་སྤྱི་འཐུས་ལྔ་དེ་ནུབ་ཕྱོགས་ཁག་གི་རྒྱལ་ཁབ་བོད་པའི་སྤྱི་འཐུས་ཀྱི་ནང་ལོགས་ཕར་གྲངས་འབོར་དེ་སྤར་ཡག་བྱས། ཆོས་ལུགས་ཀྱི་སྤྱི་འཐུས་ལྔ་བཟོས་པ་ཡིན་ན་ཏག་ཏག་རེད་ཤག་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་10་རེད་ཀྱི་འདུག་ཨ། ད་དངོས་གནས་དམངས་གཙོ་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་ན་ཆོས་ལུགས་ཀྱི་སྤྱི་འཐུས་འདིའི་ནང་ལོགས་ལ་ཨེ་ནི་འདི་ཡང་དགོས་ཀྱི་ཡོད་རེད། ཇོ་ནང་ཡང་དགོས་ཀྱི་ཡོད་རེད། ཁ་ཆེ་ཡང་དགོས་ཀྱི་ཡོད་རེད། ཡེ་ཤུ་ཡང་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཡོང་གི་ཡིན་ལབ་པ་ཡིན་ན་སྤྲད་དགོས་ཀྱི་ཡོད་རེད། ད་ཆོས་ལུགས་ཀྱི་སྤྱི་འཐུས་འདིའི་ནང་ལོགས་ལ་ཨེ་ནི། རབ་ཏུ་བྱུང་བ་གཅིག་པུ་མ་གཏོགས་བླུག་མ་ཆོག་པ་ཅིག་བཟོས་འདུག་ཨ། འདི་ནོར་ཤག་འོས་འཕེན་མཁན་དེ་རབ་ཏུ་བྱུང་བ་བྱས། འདི་ནང་ལ་ལངས་ཡག་དེ་མི་སྐྱ་ལངས་ཡག་ཟེར་དེ་ད་གད་མོ་ཤོར་ཡག་རང་རེད། རེད་པ། འོ་དེ་འདྲ་སོང་ཙང་ཨེ་ནི་འོས་འཕེན་ཡག་དེ་ཡང་ཨེ་ནི་རབ་ཏུ་བྱུང་བ་དང་ཁྱིམ་པ་ཁྱད་མེད་ཆ་ཚང་གིས་བླུག་ཡག་ཅིག་བྱུང་པ་ཡིན་ན་དངོས་གནས་ཀྱི་དམངས་གཙོ་ཚད་དང་ལྡན་པ་ཆགས་ཡོང་གི་རེད། རེད་པ། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་གཉིས་གཉིས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་གཉིས་ཀྱི་ཐོག་ནས་བསམ་བློ་བཏང་ཡིན་ན་བོད་སྤྱི་པ་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན་འདི་ཚོ་ལ་ངོས་ལེན་བྱེད་ཀྱི་རེད། བོད་སྤྱི་པ་མ་ཡིན་པ་ཨེ་ནི་ཅིག་རང་གི་ཕྱོགས་གཏོགས་རང་བསམ་བློ་བཏང་བསྡད་པ་ཡིན་ན་ཨེ་ནི་ཁ་ནས་ཁོ་ཆོས་ཞེན་ནག་པོ་རེད་ཤག་མོ་ཆོས་ཞེན་ནག་པོ་རེད་ཤག་ལབ་ནས་ཕན་གྱི་མ་རེད། འདི་གཅིག་ཞུ་འདོད་བྱུང་སོང་། རེད་པ། ཨེ་ནི་ཁ་སང་གོང་ལ་གུས་པས་ཞུས་པ་ཡིན། འོས་བསྡུ་གི་ད་ལྟ་བལ་ཡུལ་གྱི་འོས་བསྡུའི་སྒང་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷག་རེད་པ། ད་ལྟའི་གི་ང་ཚོའི་འོས་བསྡུའི་འགན་འཛིན་རྣམ་པ་གསུམ་གྱིས་ད་དངོས་གནས་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཨེ་ནི་ཅིག་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་རྐང་པ་ནས་འཐེན་པ་རེད་དེ་འདི། རེད་པ། རྒྱ་མིས་ཨེ་ནི་ཅིག་ད་ལྟའི་ང་ཚོའི་འོས་བསྡུ་འདི་ཚད་ལྡན་མ་རེད་ཟེར་བ་འདི་དོན་དང་ལྡན་པ་བྱུང་བ་རེད་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན་ད་བལ་ཡུལ་གྱི་འོས་བསྡུ་འདིའི་སྒང་ནས་འོས་བསྡུའི་ཅིག་འགྲོ་སྟངས་འདི་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་འདི་རྒྱུག་པ་ལེབ་རྡུང་བྱས་རེད་པ། འོ་འདི་སོང་ཙང་རྒྱ་མི་གིས་འདི་འདྲས་སེ་མིང་བཏགས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨེ་ནི་ད་འདི་འདྲ་བའི་དཀའ་ངལ་འདི་ནས་སྒྲོལ་ཡག་གི་ཆེད་དུ་ཐབས་ལམ་ག་རེ་ཡོད་རེད་པས། རེད་པ། སྐྱོན་སྟོན་པ་གཅིག་པུ་འགྲིག་གི་མ་རེད། ཐབས་ལམ་སྟོན་དགོས་པ་རེད། ངས་ཐབས་ལམ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་སྔོན་འགྲོའི་འོས་གཞི་ཡིན་ནའི་རེད། དངོས་གཞིའི་འོས་གཞི་ཡིན་པ་ཡིན་ནའི་རེད། ག་འདྲས་ཡིན་པ་ཡིན་ནའི། འོས་ལངས་མཁན་ཚང་མ་ཨེ་ནི་དབུས་འོས་བསྡུ་ལས་ཁུངས་ལ་དེབ་སྐྱེལ་བྱས་ནས་དངོས་གཞི་ནང་བཞིན་ཚང་མ་ལ་མར་ཤོག་གུ་བཏོན། ཤོག་གུ་མི་20་ཡོད་ནའི་30་ཡོད་ནའི་40་ཡོད་ནའི་50་ཡོད་ནའི་ཚང་མ་ཤོག་གུ་བཏོན་ནས་ཨེ་ནི་མི་མང་གིས་འདི་བདམས་ལ་བཅུག་ཨེ་ནི་ཁོ་རང་ཚོ་འདི་སྒང་ཐེལ་ཙེ་བརྒྱབ། ཨེ་ནི་འདི་ཡར་བཏང་ཡག་བྱས། ཨེ་ནི་གྲངས་ཀ་བརྒྱབ། ད་འདི་ནང་ལ་ཡིག་གཟུགས་གཉིས་སླེབས་ཤག་གསུམ་སླེབས་ཤག་ཟེར་མཁན་ཡོང་མ་རེད། ད་ལྟའི་དཀའ་ངལ་འདི་ནས་100%་ནས་99%་གྲོལ་འགྲོ་གི་རེད། ད་རེད། ད་རེ་ཟུང་ཐེལ་ཙེ་ཤོག་གུ་གཉིས་གསུམ་སླེབས་ནས་བརྒྱབ་པ་འདི་འདྲ་ཡོང་སྲིད་ཀྱི་རེད། ད་འདི་ས་གནས་ཀྱི་འོས་བསྡུའི་འགན་འཛིན་ལ་རག་ལས་རེད། འོ་འདི་རེད། འདི་འདྲ་སོང་ཙང་ཨེ་ནི་ཅིག་འོས་བསྡུ་བྱེད་ཕྱོགས་ཀྱི་ཐོག་ནས་བསྒྱུར་བཅོས་བཏང་ཡ་དེ་ག་རེ་ཟེར་ན། སྔོན་འགྲོའི་སྐབས་ནས་རང་ཨེ་ནི་ང་རང་ཚོ་མི་ཚོ་ཡིན་པ་ཡིན་ནའི་མི་10་གི་མིང་འཁྱེར་ཡ་ལ་དཀའ་ལས་ཞེ་པོ་འདུག་ང་ཚོ་སློབ་སྦྱོང་ཡོད་མཁན་ཅིག་ཡིན་པ་ཡིན་ནའི་ཨེ་ནི་སློབ་སྦྱོང་མེད་མཁན་དང་འདི་ནམ་རྒྱུན་ཆབ་སྲིད་ཀྱི་གོ་རྟོགས་མེད་མཁན་ཚོ་ད་དེ་བས་ཀྱང་དཀའ་ངལ་འཕྲད་ཀྱི་རེད་པ། ཨེ་ནི་ཅིག་ཡི་གེ་མི་ཤེས་མཁན་ཚོ་དེ་བས་ཀྱང་དཀའ་ངལ་འཕྲད་ཀྱི་རེད་པ། དེ་འདྲ་བའི་དཀའ་ངལ་སེལ་ཡ་དེ་འོས་བསྡུའི་ལས་ཁུངས་ཀྱི་འགན་རེད། ད་དེ་འདྲ་བའི་འགན་དེ་འཁྱེར་ནས་ཞལ་བདེ་པོ་གནང་བ་ནང་བཞིན་འགན་དེ་འཁྱེར་ནས་འདི་འདྲས་བྱེད་དགོས་ཀྱི་འདུག་མ་འོངས་པ་ལ་ཡང་རྣམ་པ་ཚོ་གི་བསམ་ཚུལ་ཕུལ་ཐུབ་པ་ཡིན་ན་ཏན་ཏན་གྲོས་ཚོགས་ནང་ནས་འདི་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་དེ་སོང་ཙང་ཨེ་ནི་འོས་བསྡུ་སྔོན་འགྲོའི་སྐབས་ནས་རང་ཚང་མ་ཕར་ཤོག་གུ་ནང་ལ་ཕར་མིང་དང་ཆ་ཚང་བཏོན་ནས་ལས་སླ་པོ་ཞིག་བཟོ་ཐུབ་པ་ཡིན་ན་དངོས་གནས་ཁོ་རང་གི་ཨེ་ནི་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་འདི་ཡག་འདི་དག་འདི་ཡོང་གི་མ་རེད་བསམ་པའི་ང་ལ་དེ་འདྲའི་གི་སེམས་ཚོར་བྱུང་གི་འདུག་འདི་རྣམ་པ་ཚོ་གིས་དཔྱད་པ་གནང་དང་། ངས་བཤད་པ་འདི་ང་གི་ཕྱོགས་གཏོགས་ཕན་རྒྱལ་ཡག་ཅིག་དང་ཨེ་ནི་གཞན་གྱི་ཕྱོགས་གཏོགས་ཕམ་ཡག་ཅིག་བཤད་ཀྱི་མེད། ངས་བོད་སྤྱི་པ་ལ་ཕན་ཡག་ཅིག་དང་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མ་བྱུང་ན་བསམ་པ་ཅིག་དང་རྒྱ་མི་གི་འདི་ནང་ལ་ལག་པ་འཛུལ་ཡག་འདི་ཉུང་བཏང་ཡག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། འོ་འདི་ཉན་ཤེས་ན་ནི་རྣ་བའི་བདུད་རྩི་རེད་ཞུ་ཡ་ཡིན། ཉན་མ་ཤེས་ན་ནི་ཨེ་ནི་སྲོག་རླུང་སྟོད་ལ་རྒྱང་སྲིད་ཀྱི་རེད་ཞུ་ཡ་ཡིན། འོ་འདི་ཅིག་ཞུ་འདོད་བྱུང་སོང་། འོ་ད་གཉིས་པ་འདི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ནི་ཕྱི་ནང་ཀུན་ཏུ་བཞུགས་པའི་ནི་མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་ཡོངས་དང་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ལྷག་པར་དུ་ནི་རྒྱ་ཆེའི་དབུས་གཙང་མི་མང་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་སེམས་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚང་མས་མཁྱེན་གསལ་རེད། དེ་སྔ་ནས་གུས་པས་ནི་ཅིག་མི་མང་གི་ལག་དེ་གསེར་ཡིན། ལྷག་པར་དུ་ད་ལོ་ནི་དབུས་གཙང་མི་མང་གི་ཕྱག་དེ་གསེར་ཅིག་གནང་རོགས་གནང་། ངས་གསེར་བྱེད་ཀྱི་རེད། སྔས་མ་ནས་ཞུས་པ་ཡིན། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་རྣམ་རྒྱལ་སྒྲོལ་དཀར་དང་འབྲེལ་བའི་གནད་དོན་ཐོག་ནས་ང་ལ་ཞྭ་མོ་ནག་པོ་གཡོགས་པ་རེད། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པ་རེད། ཨེ་ནི་ད་ཕུར་ཐུང་ནང་ལོགས་ལ་ཆབ་སྲིད་ནག་པོ་ འཁྲབ་པ་རེད། ཕུར་ཐུང་ནང་ལོགས་ལ། བོད་ལ་ཡིན་ན་ང་ཚོ་ལྷ་ས་བར་སྐོར་ནང་ལ་ཕུར་ཐུང་ནང་ལ་ཚོང་རྒྱབ་ཟེར་ཡ་ཡོད་རེད། མི་མ་མཐོང་ང་ཕྱིན་ཚོང་རྒྱག་ཡ་ཡོད་རེད། འོ་འདི་ད་ལོ་དབུས་འོས་བསྡུ་ལས་ཁུངས་ཀྱིས་ཕུར་ཐུང་ནང་ལ་ཆབ་སྲིད་ནག་པོ་འཁྲབ་ནི་ཨེ་ནི་ད། སླར་ཡང་ཁ་སང་ཨེ་ནི་དངོས་གཞིའི་འོས་གསལ་བསྒྲགས་ཀྱི་སྐབས་ལ་ཡང་ཨེ་ནི་ང་དབུས་འོས་བསྡུ་ལས་ཁུངས་ཀྱིས་ཨེ་ནི་འཛམ་གླིང་སྒང་ལ་ཁྱབ་བསྒྲགས་གནང་བ་རེད། ཁྱབ་བསྒྲགས་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་བ། ད་ད་རིང་ངས་དེ་ཡོང་ནས་སྐད་ཆ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། རྒྱ་ཆེའི་དབུས་གཙང་མི་མང་གིས་ཨེ་ནི་ཅིག་བརྒྱ་ཆ་80 90་ལྷག་ཙམ་ཅིག་གིས་དབུས་འོས་བསྡུ་ལས་ཁུངས་ཀྱིས་ང་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པ་འདི་ལ་ཨེ་ནི་ཅིག་ངོས་ལེན་མེད་པ་ཅིག་དང་འདི་ལ་དགག་པ་བརྒྱབ་པའི་རྟགས་ཅིག་ག་རེ་ཟེར་ན། རྣམ་རྒྱལ་སྒྲོལ་དཀར་ཨེ་ནི་མ་གི་འོས་ཀྱི་མཐའ་མ་གསུམ་པ་འདི་ལ་སླེབས་པ་འདི་ཨེ་ནི་ག་རེ་སྟོན་པ་རེད་པས་ཞུས་པ་ཡིན་ན། དབུས་འོས་བསྡུ་ལས་ཁུངས་ཀྱི་ཞལ་ལ་འགྲམ་ལྕག་ཚ་ཐག་ཆོད་རེ་རེ་རྣམ་པ་གསུམ་ལ་ཞུས་པ་རེད། ད་ག་ནང་བཞིན་འདི་ཨེ་ནི་རྣམ་རྒྱལ་སྒྲོལ་དཀར་ལ་ཡིན་ནའི་ཨེ་ནི་ཅིག་ཕུར་ཐུང་ནང་ལོགས་ལ་ཚོང་བརྒྱབ་པའི་རྒྱུན་ལེན་བརྟེན་ནས་འགྲམ་ལྕག་ཚ་ཐག་ཆོད་ཅིག་ཞུས་པ་རེད། འདི་ལ་ངས་རྒྱ་ཆེའི་དབུས་གཙང་མི་མང་ཡོངས་ལ་ཨེ་ནི་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོའི་བདེན་པ་དང་དྲང་པོ། ལྷག་པར་དུ་ཨེ་ནི་ཅིག་བླ་ན་མེད་པ་མཇལ་བར་དཀའ་བའི་བཀའ་དྲིན་ཆེན་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་བཀུར་ཞུ་མཁན་མི་ལ་ཨེ་ནི་མ་གུས་པ་དང་མ་འདོད་པའི་རྣམ་འགྱུར་སྟོན་མཁན་འདི་ཚོའི་རིགས་ལ་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་འདི་འདི་བཞིན་དུ་གནང་རོགས་གནང་། ངས་འབོད་སྐུལ་ཞུ་འདོད་བྱུང་སོང་། ཨེ་ནི་དངོས་གནས་ཁོ་རང་གི་དབུས་གཙང་མི་མང་གི་དངོས་གནས་ཁོ་རང་གི་བསམ་ཡུལ་ལས་འདས་པའི་ཕྱག་ལས་གནང་སོང་། ད་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་དབུས་གཙང་མི་མང་རྨོངས་གཉིད་ལས་སད་རོགས་གནང་། དབུས་གཙང་མི་མང་དུམ་བུ་ལ་མ་འགྲོ་རོགས་གནང་ཟེར་ངས་འདི་ཞུ་འདོད་བྱུང་སོང་། དབུས་གཙང་མི་མང་གི་ཕྱག་ལས་ཅིག་གནང་བ་ཡིན་ན་དབུས་གཙང་མི་མང་གིས་བོད་མིའི་སྒྲིག་འཛུགས་སྐྱབས་ཐུབ་ཀྱི་རེད། གཞན་སུ་གཅིག་གིས་སྐྱབས་ཐུབ་མ་རེད། དེ་འདྲ་སོང་ཙང་དབུས་གཙང་མི་མང་གི་ནང་ཁུལ་གྱི་གནས་ཚུལ་ཆུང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 ་དེ་ཚོ་ལ་རྩ་བ་རང་ནས་ཕར་ཚུར་འཐབ་རྩོད་མ་གནང་རོགས་གནང་། འོ་ངས་འདི་ཞུ་འདོད་བྱུང་སོང་། རེད་བ། དེ་འདྲ་སོང་ཙང་དབུས་གཙང་མི་མང་གིས་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་འགྲོ་ཐུབ་ཀྱི་རེད། དབུས་གཙང་མི་མང་གིས་ཨེ་ནི་ཅིག་བོད་མིའི་སྒྲིག་འཛུགས་སྐྱབས་ཐུབ་ཀྱི་རེད། དབུས་གཙང་མི་མང་གིས་གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་ནུས་པ་བཏོན་ཐུབ་ཀྱི་རེད་ཟེར། འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་གིས་མུ་མཐུད་ནས་བདེན་པའི་རྒྱབ་ལ་བཞེངས་རོགས་གནང་། དྲང་པོའི་རྒྱབ་ལ་བཞེངས་རོགས་གནང་ཞུ་ཡ་ཡིན། སྨན་པ་སྟག་ར་ལ་ལོ་8་ཀྱི་ཨེ་ནི་ཅིག་དམ་བཅའ་འདེམས་བྱེད་འཕྲོག་པ་ཅིག་ལ་ཧང་རྩ་བ་རང་ནས་སངས་མེད། འདི་ང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨེ་ནི་རྣམ་པ་ཚོ་ཡིན་ནའི་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨེ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་གསུམ་པ་འདི། ཉན་པ་ལ་ཁ་ཏ་བྱེད་པ་འདི། གླང་ཆེན་སྨྱོན་པ་ལམ་སྣ་འདྲེན་པ་འདྲ། མི་ཉན་པ་ལ་ཁ་ཏ་བྱེད་པ་འདི། ཀོ་བ་སྐམ་པོ་ལག་པས་མཉེད་པ་འདྲ། ཨ་ནི། ཐ་མ་འདི་ལ་བོང་གུའི་ཨམ་ཅོག་ལ་གསེར་བླུགས་ཀྱང་རུང་མ་བླུགས་ཀྱང་རུང་ཁྱད་པར་མི་འདུག་ཙང་ནས། དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཅིག་དངོས་གནས་ཁོ་རང་གི་བོད་མིའི་སྒྲིག་འཛུགས་ཀྱི་ཞབས་སྟེགས་ཀྱི་ནང་ནས་དབང་ཆ་ཆེ་ཤོས་དེ་བེད་སྤྱོད་ལོག་པར་བཏང་ནས། ཨ་ནི་མཐའ་མའི་གསར་འགོད་ཀྱི་གསལ་བསྒྲགས་སྐབས་ལ་སོ་སོ་དཀར་པོ་བཟོ་ཡག་གི་ཐབས་ལམ་བཏང་ནས། ཨ་ནི་ཅིག་ང་ཚོ་དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་རྨོངས་གཉིད་སེལ་ཡག་དང་བདེན་པ་བདེན་སྡུག་གི་སྐད་ཆ་བཤད་བསྡད་མཁན་གྱི། དཔེར་ན་ང་ལྟ་བུ་མིང་བཏོན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོ་ཡག་གི་ཐབས་ཤེས་ཅིག་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་རྨ་བཅག་ཡག་གི་ཐབས་ཤེས་ཅིག་དང་། སྤྱི་ཚོགས་ནང་ལོགས་ལ་ཁ་བཀང་ཡག་གི་ཐབས་ཤེས་ཅིག་གནང་བ་རེད་དེ། རྣམ་པ་ཚོ་གི་ཐབས་ཤེས་འདི་ནམ་ཡང་ལམ་ལྷོང་འགྱུར་གི་མ་རེད། འདི་ཞུ་འདོད་བྱུང་སོང་། ཨ་ནི་ད་གོང་ལ་གུས་པས་གཏམ་དཔེ་ཁ་ཤས་ཤིག་སྐྱོར་ཡོད། མི་ཉན་པ་ལ་ཁ་ཏ་བྱེད་པ་དེ་གླང་ཆེན་སྨྱོན་པ་ལམ་སྣ་འདྲེན་པ་འདྲ་ཟེར་བའི་དཔེ་བཞིན་དུ། ངས་དབུས་འོས་བསྡུ་ལས་ཁུངས་ཀྱིས་འདིའི་ནང་ལོགས་བཤད་བཞག་པའི་གནས་ཚུལ་དེ་ཚོའི་སྒང་ལ་སྐད་ཆ་བཤད་ནས་ཕན་ཐོགས་གང་མི་འདུག་དེ་འདྲ་སོང་ཙང་ཨ་ནི་བཤད་པ་ལས་མ་བཤད་པ་འདི་ལན་ཅིག་ལ་ངོས་འཛིན་གནང་རོགས་གནང་། འོ་འདི་ཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། རེད་བ། ང་ཚོ་གི་ཐག་གཅོད་དང་འབྲེལ་བའི་སྒང་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི། གནས་ཚུལ་གཅིག་གཉིས་ཅིག་ཡང་འདི་ནང་ལ་གསལ་བཤད་ཅིག་མ་བྱས་པ་ཡིན་ན་མི་མང་མགོ་འཐོམ་ལ་བཅུག་གི་འདུག་དབུས་འོས་བསྡུ་ལས་ཁུངས་ཀྱིས། ང་སྨན་པ་སྟག་ར་ཡག་པོ་བྱས་ན་བྱས་སོང་། མི་སུ་ཡིན་པ་ཡིན་ན་ཡག་པོ་བྱས་ན་བྱས་སོང་དང་ཡག་པོ་མ་བྱས་ན་བྱས་མ་སོང་ཟེར་མཁན་གཅིག་ཡིན། གཅིག་དེ་ཡིན། གཉིས་ནས་ང་སྨན་པ་སྟག་ར་རང་བཙན་ཁ་ལ་འཁྱེར་མཁན་ལ་དུས་དང་རྣམ་པ་ཀུན་ཏུ་དགག་པ་རྒྱག་གི་ཡོད། དབུ་མའི་ལམ་ཁ་ལ་འཁྱེར་ནས་བྱེད་མཁན་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་དགག་པ་རྒྱག་གི་ཡོད། རང་བཙན་འཐབ་རྩོད་པ་དངོས་ཅིག་དང་དབུ་མའི་ལམ་གྱི་འཐབ་རྩོད་པ་དངོས་ཅིག་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ངས་དེ་ཉིད་ནི་ལུས་དང་སེམས་ལྟ་བུ་གི་ངོ་བོ་སྒང་ནས་ང་ཚོ་གི་འཐབ་རྩོད་བྱེད་དགོས་རེད། འཛིན་སྟངས་ཀྱི་ཡུལ་དེ་བསམ་བློ་དེ་འདྲའི་བཏང་ནས་འཐབ་རྩོད་བྱེད་དགོས་རེད་ཟེར་མཁན་ཅིག་ཡིན། རེད་བ། ད་ག་ནང་བཞིན་རང་བཙན་འཐབ་རྩོད་པ་དཔེར་ན་ཨ་རི་གི་སྤྱི་འཐུས་ལངས་བསྡད་མཁན་ ཨེ་ནི་འདི་བཀྲ་ཤིས་ལམ་བཟང་ལ་ངས་རྒྱབ་སྐྱོར་བྱས་པ་ཡིན། འདིས་ག་རེ་སྟོན་གྱི་ཡོད་རེད་པས། ངས་རང་བཙན་འཐབ་རྩོད་པ་བློ་གཟུ་བོར་གནས་བསྡད་མཁན་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ངས་སྟོན་གྱི་ཡོད་རེད། རེད་པ། རང་བཙན་འཐབ་རྩོད་པ་ཚང་མ་སྡུག་པ་མ་རེད། རེ་ཟུང་ཅིག་རེད། དབུ་མའི་ལམ་གྱི་འཐབ་རྩོད་པ་ཡིན་ནའི་ཚང་མ་སྡུག་མ་རེད། རེ་ཟུང་ཅིག་ཡོད་ཀྱི་རེད། འདི་ནང་ལོགས་ལ་རང་བཙན་དང་དབུ་མའི་བར་ལ་དཀྲུག་ཤིང་རྒྱག་མཁན། འོ་འདི་སོང་ཙང་ངས་ཕྱོགས་གཉིས་ཀ་གི་ཨ་ནི་ཅིག་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་ལ་དགག་པ་རྒྱག་གི་ཡོད། དངོས་གནས་ཀྱི་བོད་སྤྱི་པའི་ཆེད་དུ་བསམ་བློ་བཏང་བསྡད་མཁན་ཅིག་མ་ཡིན་ན་ཨ་ནི་ཆ་འཇོག་བྱེད་ཀྱི་ཡོད། རྒྱབ་སྐྱོར་བྱེད་མཁན་ཅིག་ཡིན། དེ་འདྲ་སོང་ཙང་འདི་རྣམ་པ་ཚོ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད། སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་ང་གཉིས་སྒེར་དང་འབྲེལ་བའི་བཀའ་མོལ་ཅིག་གཞུང་འབྲེལ་གྱི་གནད་དོན་སྒང་ནས་གསུངས་སོང་། དེ་ཚོ་དངོས་གནས་ཁོ་རང་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་གཞུང་གི་སྡིངས་ཆ་ཆེན་པོ་དེ་འདྲའི་བེད་སྤྱོད་དེ་འདྲའི་བཏང་ཡག་མ་རེད། ད་ཡིན་ནའི་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་བཏང་ཡོང་དུས་ཙམ་ནས་འོས་བསྡུའི་འགན་འཛིན། ང་འགན་འཛིན་རེད། འོས་བསྡུའི་འགན་འཛིན་རེད། བློ་བཟང་ཡེ་ཤེས་མ་རེད་གསུངས་ཡིན་ན། ཁྱེད་རང་འོས་བསྡུའི་འགན་འཛིན་གྱི་ངོ་བོ་སྒང་ལ་བཞུགས་རེད་མ་གཏོགས་བློ་བཟང་ཡེ་ཤེས་ཀྱི་མིང་དེ་འཁྱེར་ཡོང་རྒྱུ་ཡོད་མ་རེད། དང་པོ་འདི་ལབ་འདོད་བྱུང་སོང་། དེ་ནས་ཨ་ནི་ང་གཉིས་ང་དང་སྐུ་ངོ་ལགས་གཉིས་ཀྱི་བར་དུ་ལ་ཨ་ནི་ཕར་ཚུར་འབྲེལ་བ་ཟབ་པོ་ཡོད་གསུངས་སོང་། ད་འདི་འབྲེལ་བ་ཡོད་ཞུས་པ་ཡིན་འགྲིག་གི་རེད། སྐུ་ངོ་རང་རང་ལ་ངས་བརྩི་གི་ཡོད། ག་རེ་ནི་བརྩི་གི་ཡོད་རེད། འདི་མཁྱེན་དགོས་རེད། ཁྱེད་རང་གིས། ཁྱེད་རང་གིས་ནམ་རྒྱུན་དུ་གྲོས་ཚོགས་ཀྱི་སྤྱི་འཐུས་ནང་ལ་གནང་བའི་སྐབས་ལ། ང་མདོ་སྟོད་རེད་ཤག་མདོ་སྨད་རེད་ཤག་དབུས་གཙང་རེད་ཤག་བཏང་མཁན་མི་དེ་འདྲ་མེད། མི་སུས་དྲང་པོ་བྱས་པ་ཡིན་ནའི་འདི་གིས་དྲང་པོ་བྱས་སོང་དང་འདི་གིས་སྡུག་ཅག་བྱས་སོང་ཟེར་མཁན་གྱི་མི་ཅིག་ཡིན། མི་གཅིག་གིས་གདོང་པ་གཉིས་སྟོན་པ་ཡིན་ན་གདོང་པ་གཉིས་སྟོན་གྱི་འདུག་ད་ཟེར་མཁན་མི་ཅིག་ཡིན། དེ་འདྲ་སོང་ཙང་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་འདས་པའི་བརྒྱུད་རིམ་ནང་ལ་སྤྱི་འཐུས་ནང་ལོགས་ལ་དངོས་གནས་ཀྱི་སྤྱི་འཐུས་ནང་ལ་བཀའ་མོལ་གསུང་དུས་ད་ནས་བློ་གཟུ་བོར་གནས་ནས་བཀའ་མོལ་གསུང་མཁན་ཅིག་མཐོང་སོང་། མདོ་སྟོད་ཀྱི་ནང་ལོགས་ལ། དེ་འདྲ་སོང་ཙང་ངས་ཁྱེད་རང་ལ་བརྩི་བཀུར་བྱེད་དགོས་ཡོད་རེད། གུས་བརྩི་བྱེད་ཀྱི་ཡོད་རེད། དེ་དུས་ངས་ཁྱེད་རང་གི་གདོང་རིས་ངོ་མ་དེ་མཐོང་ཡོད་མ་རེད། དེ་རེད། ང་རང་ཚོ་བོད་པའི་གཏམ་དཔེ་ལ། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ཡ་འདི་ད་འདི་ནས་ཧ་གོ་ཏོ། མི་སུ་དང་སུ་ཡིན་པ་ཡིན་ནའི་ནི་འགག་ཐོག་ས་ཅིག་ལ་མ་སླེབས་བར་དུ་གདོང་རིས་ངོ་མ་དེ་མཐོང་གི་མི་འདུག་འོ་འདི་སོང་ཙང་ད་དུས་དེ་རིང་ནས་བཟུང་ནས་དུས་ཁྱེད་རང་གིས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པའི་དུས་དེ་ནས་བཟུང་ནས། རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་རྒྱབ་ལ་ལངས་པ་ནས་བཟུང་ནས། ད་སྨན་པ་སྟག་ར་ཙམ་མ་རེད། འཛམ་བུ་གླིང་གི་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་གི་རིན་ཐང་འདི་ག་པར་ཆགས་ཡོད་མེད་འདི་ངས་ཞུ་དགོས་ཡ་ཡོད་མ་རེད། ཁྱེད་རང་གིས་མཁྱེན་གྱི་རེད། འདི་གཅིག་ཞུ་འདོད་བྱུང་སོང་། འོ་ཨ་ནི་ཁྱེད་རང་གིས་ཨ་ནི་ངས་སྐུ་ངོ་བློ་བཟང་ཡེ་ཤེས་ལགས་རྩ་ལ་ནད་པ་བཏང་སོང་གསུང་གི་འདུག་ང་སྨན་པ་སྟག་ར་སྨན་རྩིས་ཁང་ཚད་ལྡན་མཐོ་སློབ་ཅིག་ནས་ཐོན་ཀྱོག་ཅིག་ཡིན། ངེད་ཀྱིས་དུས་དང་རྣམ་པ་ཀུན་ཏུ་ནད་པ་སུ་འདྲ་ཅིག་ལ་ཡིན་པ་ཡིན་ནའི་སྨན་པ་ཚད་ལྡན་གྱི་ལག་འཁྱེར་མེད་ན་རྩ་བ་རང་ནས་མ་འགྲོ་ཨ་ཟེར་མཁན་གྱི་མི་ཅིག་ཡིན། ང་ལྟ་བུ་ཅིག་གིས་ཁྱེད་རང་རྩ་ལ་ནད་པ་བཏང་སྲིད་ཀྱི་མ་རེད། ཁྱེད་རང་གིས་འདི་ཞལ་རྫུན་གནང་སོང་ཞུ་ཡ་ཡིན། ང་རྩ་ལ་ཁྱེད་རང་གིས་ཨ་ནི་ཅིག་སྦྱོང་དང་བཤད་བཏང་མཁན་དེ་འདྲའི་སླེབས་མྱོང་ཡོད། ཕན་པོ་འདུག་ཟེར་མཁན་བྱུང་སོང་། ངས་ཁོང་ཚོ་ལ་འགྲེལ་བཤད་བརྒྱབ་པ་ཡིན། ཕན་པོ་བྱུང་ན་ཡག་པོ་རེད། ཡིན་ནའི་གནས་ལུགས་རྒྱུ་མཚན་ཚང་མ་མ་ཤེས་པ་ལ། སྨན་པ་གི་མཚན་གནས་མེད་པ་ལ། སྨན་པ་གི་དེབ་སྐྱེལ་དང་དེ་ཚོ་མེད་པ་ལ་གང་བྱུང་མང་བྱུང་བྱས་པ་ཡིན་ན་མགོ་ལ་རྨ་ཆེ་བཟོས་ཡོང་ད་ཟེར་ངས་ཁོང་ཚོ་ལ་སྐད་ཆ་དེ་བཤད་པ་ཡིན། རེད་པ། འོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ངས་སྨན་པ་མཚན་ལྡན་གྱི་དེབ་སྐྱེལ་ཡོད་མེད་ལྟ་ཤོག་ཨ་ཟེར་གྱི་ཡོད། འོ་འདི་ཡང་ཁྱེད་རང་གིས་མཁྱེན་པ་གནང་དགོས་ཀྱི་ཡོད། འདི་ཁྱེད་རང་གི་ཞལ་རྫུན་རེད། ངས་ཁྱེད་རང་རྩ་ལ་ནད་པ་བཏང་སྲིད་ཀྱི་མ་རེད་ཟེར། འོ་འདི་གཅིག་ཞུ་འདོད་བྱུང་སོང་། རེད་པ། དེ་འདྲ་སོང་ཙང་རྒྱ་ཆེའི་མི་མང་ལ་དགོངས་སྐོར་བཏང་མ་གནང་རོགས་གནང་ཟེར། འོ་འདི་གཅིག་ཞུ་འདོད་བྱུང་སོང་། ང་ལྟ་བུ་ཡིན་པ་ཡིན་ན་མིའི་ཚེ་སྲོག་ལ་རྩེད་མོ་རྩེ་གི་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། རེད་པ། འོ་འདི་གཅིག་ཡང་ང་གཉིས་ཀྱི་བར་དུ་འདི་གསལ་པོ་བཟོ་དགོས་ཡ་འདི་དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ཨ་ནི། སྐུ་ངོ་འོས་བསྡུའི་འགན་འཛིན་གྱི་ཕྱག་རོགས་ཨ་ནི་ལྕམ་ཆུང་སྣང་ས་ལགས་ཀྱིས་ད་བཀའ་མོལ་དངོས་གནས་ཁོ་རང་གི་ཐབས་སྐྱོ་པོ་ཞེ་པོ་ཅིག་གསུངས་སོང་། རེད་པ། དེ་འདྲ་བའི་གནས་ཚུལ་དེ་ཨ་ནི་དེ་སྔ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱི་སྐབས་ལ་ཅིག་བྱུང་བ་རེད། གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཨ་ནི་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་པའི་སྟ་རེ་རེད། གཞི་མེད་སྐྱོན་འཛུགས་བྱས་པ་རེད། སྒྲོ་བཏགས་བཏགས་རེད། དེ་ཡང་ཨ་ནི་ཀོ་བིད་ཀྱི་འཛམ་བུ་གླིང་ལ་ན་ཚ་གི་དེ་དཀའ་ངལ་འཕྲད། མི་ཚང་མ་ལ་སེམས་ཀྱི་དཀའ་ངལ་ཡོད་པའི་སྐབས་འདི་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་ཐུབ་མེད་ཙང་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གདུལ་བྱ་མང་པོ་ཞེ་པོ་ཅིག་ལ་ཁོང་གི་གསུང་ཐོས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཐུགས་རྗེ་ ཨེ་ནི་སྤྱི་ཚོགས་ཀྱི་དྲ་ལམ་གྱི་ཐོག་ནས་ཨེ་ནི་ཁོང་གི་གསུང་ཆོས་དང་མིའི་སེམས་ཁམས་ལ་དཀའ་ངལ་ཡོད་མཁན་འདི་དག་ལ་གསུང་ཆོས་གནང་བའི་སྐབས་ལ་ཨེ་ནི་བསྟན་པ་བཤིག་པའི་སྟ་རེ་རེད་བཤད་པ། འདིའི་སྐབས་ལ་གཡུ་ཐོག་ཀརྨ་དགེ་ལེགས་ཀྱིས། ཨུ་རྒྱན་སྟོབས་རྒྱལ། ཁོ་ཁ་རི་ཁ་ཐུག་འདི་འདྲས་རེད། འདི་འདྲས། ཨུ་རྒྱན་སྟོབས་རྒྱལ་དྲང་པོ་ཅིག་དང་ཁོ་ཡག་པོ་ཡིན་པ་ཅིག་འགྲེལ་བཤད་བརྒྱབ་ནས་ཨུ་རྒྱན་སྟོབས་རྒྱལ་ལ་རྒྱབ་སྐྱོར་བྱས་པ་རེད། ད་ང་ཚོའི་སྤྱི་ཚོགས་འདི་འདི་འདྲས་ཆགས་བསྡད་ཡོད་རེད། དེ་དེ་བཞིན་དུ་ད་རེས་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་དང་ལྷག་པར་དུ་སྐུ་ངོ་ལྕམ་ཆུང་སྣང་ས་ཆོས་སྒྲོན་ལགས་ཀྱིས། ཨུ་རྒྱན་སྟོབས་རྒྱལ་གྱི་སྐད་ཆ་དང་ངའི་སྐད་ཆ་གཉིས་གཞི་བཞག་ནས་ཡང་ཨུ་རྒྱན་སྟོབས་རྒྱལ་དཀར་པོ་བཟོས་སོང་། ད་འདི་དེ་འདི་འདྲའི་གི་མིའི་རིགས་འདི་ལ་ང་ཚོ་གི་འགྲེལ་བཤད་བརྒྱབ་ནས་ཕན་ཡག་ཡོད་མ་རེད། མི་ཉན་པ་ལ་ཁ་བརྡ་བྱེད་པ་དེ་གླང་ཆེན་སྨྱོན་པ་ལམ་སྣ་འདྲེན་པ་འདྲ་ཟེར་གཅིག་མཚུངས་རང་རེད། རེད་བ། ད་ག་ནང་བཞིན་ངས་བཤད་པའི་བརྙན་ཐུང་འདིའི་ནང་ལོགས་ལ་རྣམ་རྒྱལ་སྒྲོལ་དཀར་ལ་བཤད་པའི་འདིའི་ནང་ལོགས་ལ་ངས་བཤད་པ་འདི་མི་མང་གིས་བརྟག་དཔྱད་གྱིས་བཤད་ཡོད། ངས། ཡིན་མིན་ཁྱེད་རང་ཚོ་ལྟ་ཤོག་ཨ་བཤད་ཡོད། དེ་ཁྱེད་རང་གིས་གསན་ཡོད་ས་མ་རེད། ག་རེ་བྱས་ནས་གསན་གྱི་མ་རེད་ལབ་ན་ཁྱེད་རང་ཚོ་སྤྱན་དང་སྙན་མཆོག་ལ་ཞྭ་མོ་ནག་པོ་གཡོགས་ཚར། ཨུ་རྒྱན་སྟོབས་རྒྱལ་གྱིས་ཡིན་གཅིག་མིན་གཅིག་བླུགས་ཤོག་ཨ། ད་ག་ནང་བཞིན་གྱི་ས་གནས་ཀྱི་དོན་གཅོད་ཀྱི་མཚན་བོས་འདུག་འོ་འདི་རེད། ཁྱེད་རང་ཚོ་ང་ལ་རེག་པ་རེད་ད། རེག་པ་རེད་ཟེར་དུས་ནི་རྒྱ་གར་སྐད་ནང་སོང་ནས་བྷི་ལེག་མེལ་ཟེར་དེ་རེད་པ། འོ་ད་འདི་ཁྱེད་རང་ཚོ་གི་འདི་ཐག་གཅོད་རེད། ཁྱེད་རང་ཚོ་གང་བྱས་ནས་གང་ལྟར་ཡང་ཁྱེད་རང་ཚོ་ལ་བཤད་ནས་ཉན་ཡ་མེད་པ་ཅིག་དང་བཤད་ནས་གོ་ཡ་མེད་པ་ཅིག་འདུག་ད་ནི་ངས་འགྲེལ་བཤད་རྒྱག་རྒྱབ་ནས་གཏོང་རྒྱབ་ནས་ངའི་ནུས་པ་འཕྲོ་བརླག་རེད། དེ་འདྲ་སོང་ཙང་མི་མང་བཏང་ཡས་དེ་འདྲས་ཡིན་ནའི་ཨ་ནི་ཅིག་དུས་ཚོད་འཕྲོ་བརླག་རེད། འདི་གང་དགུ་ཞུ་ཡ་མེད། ཁྱེད་རང་ཚོ་ཐོབ་པ་རེད། ང་རང་ཐོབ་པ་རེད། ཨ་ནི། ང་ཚོས་འགྲེལ་བཤད་བརྒྱབ་ནས་ངའི་ཉེས་པ་བཏང་བ་དེ་ཉུང་རུ་འགྲོ་ཡ་ཅིག་དང་། ཨ་ནི་ཁྱེད་རང་ཚོ་མི་མང་གི་ལྟ་སྟངས་དེ་ཡག་འགྲོ་ཡ་ཅིག་དང་། རྣམ་རྒྱལ་སྒྲོལ་དཀར་ལ་འོས་དེ་ཡག་མཐོར་འགྲོ་ཡ་ཅིག་འདྲ་ཡོད་མ་རེད། དེ་མི་མང་གིས་དེ་ནས་ཐག་གཅོད་གནང་ཡོད་རེད། ཐག་གཅོད་དེ་མི་མང་གིས་གནང་ཡོད་རེད། ཁྱེད་རང་ཚོ་ཨ་ནི་ཕྱོགས་སུ་ལྷུང་བའི་འགན་འཛིན་དབང་ཆ་བེད་སྤྱོད་ལོག་པ་བཏང་མཁན་ཅིག་ཡིན་དུས་ཙང་ནས་ད་འདི་ལས་མ་གཏོགས་ཐབས་ཤེས་གང་ཡོད་མ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། རེད་པ། དེ་འདྲ་སོང་ཙང་ད་ངས་འདི་ནས་མར་གནས་ཚུལ་ཁ་ཤས་ཅིག་སྒང་ལ་འགྲེལ་བཤད་ཞུས་ཡོད། འགྲེལ་བཤད་འདི་རྒྱ་ཆེའི་རྣམ་པ་ཚོ་གིས་ཐག་བཅད་ཡ་རེད། རེད་པ། འོ་འདི་འདྲ་སོང་ཙང་རྣམ་པ་ཚང་མས་ང་རང་ཚོ་གི་སྤྱི་པ་ལ་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན་སྐབས་རེ་སྐབས་རེ་མི་ཁག་ཅིག་སྣ་ཁུང་ལ་སྐྱུར་མོ་ཆགས་ཡོང་གི་རེད། འདིའི་རིགས་འདི་མི་འདིའི་རིགས་འདི་ལ། ཨེ་ནི་དངོས་གནས་ཀྱི་སྤྱི་པ་གི་ཆེད་དུ་བསམ་བློ་བཏང་གི་ཡོད་མ་རེད། སོ་སོའི་ཕྱོགས་ལྷུང་གཅིག་གི་སྒང་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ཨེ་ནི་གོང་དེ་ལ་གུས་པས་བསྒྱུར་བཅོས་ཆེན་པོ་གསུམ་དགོས་ཀྱི་འདུག་ཞུས་པ་ཡིན། འདི་དངོས་གནས་ཁོ་རང་གི་ད་རེས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་ཐུགས་ལ་བཞག་མཐའ་དོན། ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས། རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱབ་མཁན་དང་། ཨེ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་སྲུང་ཞུ་མཁན་གྱི་མི་མང་ལ་ཨེ་ནི་ཁྱད་གསོད་དང་མཐོང་ཆུང་བྱེད་མཁན་གྱི་མིའི་རྒྱབ་ལ་ལངས་ནས། ང་ལ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ནས་བཅད་ཁྲ་བཏང་བ་འདིའི་ཐོག་ནས། ཨེ་ནི་ཆོལ་གསུམ་མི་མང་གི་བློ་གཟུ་བོར་གནས་བསྡད་མཁན་གྱི་ཆོལ་གསུམ་མི་མང་མང་པོ་ཞེ་པོ་ཅིག་གིས་ང་རང་སྒེར་ལ་ཚུར་འབྲེལ་བ་གནང་ནས་ཨེ་ནི་ད་ཅིག་རྒྱབ་སྐྱོར་རྣམ་པ་སྟོན་ཡག་དང་། ཨེ་ནི་སེམས་གསོ་གནང་ཡག་དེ་བཞིན་དུ་ཨེ་ནི་ལས་ཀྱི་སྣེ་མོ་བ་མང་པོ་ཞེ་པོ་ཅིག་གིས་ང་ལ་ཆོལ་གསུམ་མི་མང་གི་ལས་ཀྱི་སྣེ་མོ་བ་མང་པོ་ཞེ་པོ་ཅིག་གིས་ང་ལ་འབྲེལ་བ་གནང་ནས་ཨེ་ནི་རྒྱབ་སྐྱོར་གནང་ཡག་ཨེ་ནི་དྲང་པོ་བྱུང་མ་སོང་གསུང་ཡག་གི་རྒྱབ་སྐྱོར་གནང་ཡག་གི་བཀའ་མོལ་གནང་ཡག་དང་། དེ་བཞིན་དུ་ཨེ་ནི་ས་ཕྱོགས་ཀུན་ཏུ་བཞུགས་པའི་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། འབྲུག་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ལྷག་པར་དུ་བོད་ནང་ལོགས་ནས་ཚུར་ཨེ་ནི་ཅིག་ལན་བསྐུར་མཁན་དེ་འདྲས་བྱུང་སོང་། ཨེ་ནི་ཁྱེད་རང་ལ་དེ་འདྲས་བྱས་པ་འདི་དངོས་གནས་ཀྱི་དྲང་པོ་བྱུང་མ་སོང་ཟེར་ཡག་གི་ཨེ་ནི་ཅིག་ཕྱོགས་བཞི་མཚམས་བརྒྱད་ནས་བློ་གཟུ་བོར་གནས་བསྡད་མཁན་མང་པོ་ཞེ་པོ་ཅིག་གིས་དེ་འདྲས་ཀྱི་རྒྱབ་སྐྱོར་གནང་བ་དང་། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་གྱི་སྤྱན་ཤེལ་ནག་པོ་སྤྱོད་པའི་ཐག་གཅོད་འདི་དྲང་པོ་བྱུང་མ་སོང་ཟེར་ད་ང་ལ་རྒྱབ་སྐྱོར་གནང་སོང་། ཨེ་ནི་འདི་ལ་ཆོལ་གསུམ་མི་མང་དང་བློ་གཟུ་བོར་གནས་བསྡད་མཁན་གྱི་རྒྱབ་སྐྱོར་གནང་མཁན་ཚང་མ་ལ་གུས་པས་རྣམ་པ་ཚོ་གི་བདེན་པའི་རྒྱབ་ལ་བཞེངས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་ཅིག་རྒྱབ་སྐྱོར་གནང་བ་འདི་ད་གནས་ཚུལ་ཐ་དད་རེད། ཡིན་ནའི་རྣམ་པ་ཚོ་གི་བདེན་པའི་རྒྱབ་ལ་བཞེངས་པ་དང་དྲང་པོའི་རྒྱབ་ལ་བཞེངས་ནས་ཨེ་ནི་རྒྱབ་སྐྱོར་གནང་བ་འདི་ལ་སེམས་དབུས་ནས་ཐུགས་རྗེ་ཆེ། མ་འོངས་པ་ལ་ཡིན་ནའི་མི་སུ་འདྲ་ཅིག་ལ་འདི་འདྲའི་གི་དྲང་པོ་མ་ཡིན་པའི་གནད་དོན་བྱུང་པ་ཡིན་ན་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འདི་ང་ཚོ་གི་བདེན་པ་རྒྱལ་ཡ་ཅིག་དང་ཨ་ནི་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལྡོག་ཏུ་མེད་པའི་ལས་འགན་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་གྱི་བརྒྱུད་ནས་ ཨ་ནི་ཁ་ཅིག་གིས་ནི་བེད་སྤྱོད་བཏང་ཡ་ཆེད་དུ་ཡིན་སྲིད་ཀྱི་རེད། ཁ་ཅིག་གིས་ནི་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་ཆེད་དུ་ཡིན་སྲིད་ཀྱི་རེད། ཁ་ཅིག་གིས་ནི་དངོས་གནས་ཁོ་རང་བློ་གཟུ་བོར་གནས་ནས་རྒྱབ་སྐྱོར་གྱི་ཆེད་དུ་ཡིན་སྲིད་ཀྱི་རེད། གང་ལྟར་ཡང་ང་ལ་ཟུར་དུ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་གནད་དོན་འདིའི་སྒང་ནས་ཨ་ནི་ཁྱེད་རང་ལ་དྲི་བ་དྲིས་ལན་བྱེད་ཡག་ཡིན་ཟེར་ཡག་གི་ཟུར་དུ་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། དེ་ཚོ་ལ་ངས་རྩ་བ་རང་ནས་ངོས་ལེན་བྱས་མེད། ག་རེ་ཟེར་ན་འདི་བྱས་པ་ཡིན་ན་སྤྱི་ཚོགས་འཁྲུག་ཡག་དང་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོང་གི་རེད། དེ་སོང་ཙང་ང་སྤྱི་ཚོགས་དཀྲུག་མཁན་ཅིག་རྩ་བ་རང་ནས་མེད། ངས་སྤྱི་ཚོགས་ལ་བསམ་བློ་བཏང་མཁན་ཅིག་ཡིན། འདི་གལ་སྲིད་ང་སྤྱི་ཚོགས་དཀྲུག་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་དགའ་མི་ང་མང་པོ་ཞེ་པོ་ཅིག་གིས་སྐད་ཆ་བཤད་པ་འདི་ངས་ཟུར་དུ་གླས་ནས་སྤྱི་ཚོགས་ནང་ལོགས་ལབ་དགོས་བཞག་པ་ཡིན་ན་ང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ནའི་སྤྱི་ཚོགས་ལ་དོ་ཕོག་འགྲོ་གི་རེད། དེ་འདྲའི་གི་གནད་དོན་སྒང་ནས་ངས་སུ་གཅིག་ལ་འབྲེལ་བ་བྱས་མེད། འདི་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་རྒྱ་ཆེའི་དབུས་གཙང་མི་མང་གི་ད་རེས་དངོས་གནས་ཁོ་རང་གི་ཨ་ནི་བཙོས་པའི་ཆང་དེ་ཨ་ནི་རང་ལ་ཞིམ་པོ་མེད་ནས་བཏུང་དགོས་པ་དེ་བཟོས་སོང་། འདི་ལ་རྒྱ་ཆེའི་དབུས་གཙང་མི་མང་ལ་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དབུས་གཙང་མི་མང་གིས་གང་ལྟར་ང་ཚོ་གི་སྤྱི་ཚོགས་འདི་སྣེ་ཁྲིད་ཐུབ་ཀྱི་རེད། དེ་སོང་ཙང་དབུས་གཙང་མི་མང་གིས་དངོས་གནས་ཀྱི་གནད་དོན་ཆུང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 ་ལ་གལ་ཆེན་པོ་མ་བརྩི་བ་བྱས། དངོས་གནས་ཀྱི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དང་ཨ་ནི་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་བཟོ་ཡག་ལ་མི་གདམ་ཡག་དང་དེ་ཚོའི་སྒང་ལ་དབུས་གཙང་མི་མང་གིས་བློ་རྩེ་སྒྲིམ་རོགས་གནང་། དོན་དུ་དབུས་གཙང་མི་མང་གིས་ཆབ་སྲིད་ལ་དོ་སྣང་གནང་རོགས་གནང་། འོ་འདི་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་ཏིལ་འབྲུ་ཙམ་མི་ཡོང་བའི་སྨོན་ལམ་དང་ཨ་ནི་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བ་ཤོག་ཟེར་ཡ་ཡིན། ཐུགས་རྗེ་ཆེ།